གོང་ཟས་རེད། ཨ་ནི་ང་ད་ལོ་ཁ་ལག་ཟས་ཡིན། འབྲས་བཙོས་ཏེ་ཡོད། དེ་རིང་ང་གུང་ཟས་ར་ནི་ཆུ་ཚོད་ད་ལྟ་གཉིས་པ་དང་པོ་ཟིན་ས་ཞིག་ར། ཆུ་ཚོད་དང་པོ་ལ་ལངས་ཡིན། ཨ་ནི་ད་ང་ཞོགས་པ་ནི་ཞོགས་ཇ་ཟ་ཡི་མེད། ནམ་རྒྱུན་ནི་ཁོ་རང་ཡོད། ཨ་ནི་ཆུ་ཚོད་དང་པོ་ལངས་ད་ཉིན་ཁ་ལག་བཟོས་ཡིན་ར། ཆུ་ཚོད་དང་པོ་ལངས་མེད་ལ་ཨ་ནི་ཆུ་ཚོད་11་ལ་ད་ག་ཟིན་ས་ལ་ཕོན་འགྲོ་ད་འདི་ཡིན་ར། ཨ་ནི་ཞོགས་ཁ་ལག་འདི་ཟ་ནེག་སི་ང་གོ་འགྲོ་གི་བསྟན། ཁ་སང་ནས་ད་ཨ་མ་ཅ་ལག་བསྐུར་བསྐུར་འདུག་ལ་ལྷ་སི་ད་ང་དེ་རིང་ཅ་ལག་ཉོ་ཆ་རྒྱག་ཚར་ན་རྒྱག་བྱས་པེག་བྱས་ཡིན་པ། ཨ་ཅག་ལ་ཅ་ལག་བསྐུར་དགོས་ར། ཨ་ཅག་དབྱངས་སྒྲོན། ཨ་ཅག་དབྱངས་སྒྲོན་མོ་རང་ད་ལྟ་རྡ་རམ་ས་ལ་ལ་མི་འདུག་ཨ་ནི་ང་བསྐུར་ཐོན་མ་ཤག་ཚང་མ་ལོ་ངས་ཁ་ལག་བཟོས་ཚར་ཡོད་ར་བསྟན་དགོས། ཨོ་ད་ང་ཁ་ལག་བཟོས་ཏེ། ཉིན་གུང་ཁ་ལག་ང་སྨན་སྣ་མང་པོ་ཟ་ཡི་མེད་ཡ། སྨན་སྣ་བླུགས་མེད་ར། བླུགས་མ་བཅུག་འདི་ཞིབ་ཕྲ་ཡིན་པ། འདི་ཚིག་ཞིག་གོ་ད། འདི་འབྲས་རེད། འབྲས་འདི་སེར་པོ་རེད་ད། དེ་ན་ངས་འདི་བླུགས་ཡིན་པ། ཧོ་ཀོ་དེ་ཞིག་བྲོ་ལས་བྱེད་དུ། འདི་ཤིང་འདྲ་མིན་སྦངས་ཤིང་ཡོད། འབྲས་ཚེ་ཨ་ནི་འདི། ད་དེ། ད་དེ། से पता लगा है कि गिरी ने इससे कभी हवाला का काम नहीं करा। ये गिरी की वकील ने उसे बचाया, ये हम पुलिस वालों पर निर्भर करता है। Let's see. अरे मुरुगन, थोड़ी शक्कर ज्यादा डालना। ठीक है। अब रात में तुम दुकान नहीं खोलते क्या? नहीं सर, जब से मेरा बेटा मरा है, तब से मैं और मेरी पत्नी ही बचे हैं। अब किसके लिए कमाऊं सर? वैसे भी सड़क किनारे रात में काम ང་དེ་དཀྱིལ་མ་ནས་ང་ཝེཊ་གེན་འགྲོ་ཆགས་སི་ར་ཧ་མ། ཁ་ཤས་ཡིན་ན་ན་ཨིན་ལས་ངས་ཇིན། ཁ་ཤས་ཡིན་ན་ཡིན་ལ་ཧ་ལས་རེད། क्या हुआ सैयद? कैसा चल रहा है? कमिश्नर ने कनन को अरेस्ट करने के लिए बोला है। गिरी के साथ उसका दबाने से प्रॉब्लम हो गई है। पर पुलिस वालों को पता नहीं कि वो सारे काम धंधे बंद कर चुका है? मैडम, इस स्थिति में कोई विश्वास नहीं करेगा। ये छोटा मोटा नहीं, सब रजिस्ट्रार का मर्डर है। स्टेटमेंट में बिल्कुल साफ साफ लिखा गया है। ཞོགས་ཀས་ཁ་ལག་ཟ་ན་ཡང་ཉི་མ་ཉིན་ངས་ཁ་ལག་མ་ཟ་ན་ཡང་ང་གྲོད་ཁོག་སྟོང་མི་འདུག ये कमिश्नर मूर्ति कैसा है? མ་ཟ་ན་ནི་མ་འགྲིག་མ་རེད། ཁ་ལག་འདི་ཚོ་उनके बारे में कोई खास जानकारी नहीं मिली। और वो anti crime squad वाला जो आनंद है, वो हमारे रास्ते का रोड़ा बन गया है। वो वैसे भी गिरी से बहुत चिढ़ता है। मैडम, चाय लेंगे? ཁ་ལག་ཨི་ཀམ་ཅིག་ཟ་ནས་རྒྱགས་པ་ཐིག་འདུག་ང་ཡང་मैडम, हम उसे आराम से ढूंढ लेंगे। वो गणेशपुरी के मंगलम कॉलोनी में रहता है। सुपारी का काम करने वाला सबरन नाम का एक आदमी वहाँ आया था। वो उसी का बेटा है। དེ་བ་ལ་ང་ནི་ཟས་དགོས་ཡོད་ཟ་ནས། ཟས་དགོས་ཡོད་ད་ཡང་ང་ཨེག་སེས་མང་པོ་ཟ་གི་མེད། ང་ལ་བསམ་བློ་གཏོང་གི་ཡོད་ཟ་དགོས་ལ། इस जमीन पर रजिस्ट्रेशन को लेकर कोई डिस्प्यूट काफी दिनों से चल रहा है। बालन, उस जमीन के डिटेल्स पेपर मंगवाओ। Yeah, I understand, ma'am. Yeah, I know, ma'am. हमारी टाइमिंग और काम दोनों बेस्ट होता है, पर पता नहीं कहाँ से वो बीच में आ गया। Anyway, I'll call you back. Sudeep भाई, ये कोई अनजान आदमी नहीं है, ये अपने गिरी का ही छोकरा है। अपना गिरी? काम होने के बाद कल ही मैंने अपने आदमी को वहाँ पे भेज दिया। यही तो तुम्हारी प्रॉब्लम है। हाँ, तुम गिरी को अच्छी तरह जानते हो। आज तक उसके खिलाफ जितने भी चार्जेस या केसेस लिए हैं, कोई ना कोई उसका सगा संबंधी निकल ही आता है। और इस बार उसका पक्का दोस्त प्रॉब्लम में आ गया। मुंह बंद करो अपना। त्रिशूर में हमारा कोई छोटा मोटा काम नहीं है, समझे? सुबह ཨ་ནི་ལས་ཀ་བྱེད་ས་ལ་ནི་ལོག་བྱེད་དེ་ལ་རྟག་པར་ཁོར་ཡུག་ཨིན་ཝའི་རོན་མེན་ཊི་གཅིག་རང་མཐོང་བསྡད་ཡོད་ཉོ་བས་ཇོ། ཨེ་ནོ་བསམ་སོ་དེ་ང་ལོག་བྱེད་ར་ཡིན་འདུག་ཡོ། ང་རང་བསམ་བློ་ལ་ད་ཏིག་མ་འདྲ་བ་འགྲོ་བསམ་བློ་མང་པོ་ཡོད་ལེ། ང་ཚོ་བོད་པ་ནང་ལ་ད་མང་ཆེ་འགྲོ་རེད་ད་ཌེ་ལི་ལོག་འགྲོ་བྱེད། ང་ད་དམིགས་བསལ་འགྲོ་བྱེད་མེད་སི་པའི་སི་ར་མེན་ཅེ་ལེན་ཇི་ཨེ་འགྲོ་མང་པོ་བྱེད་ངེས་འདུག་ར། ཨ་ནི་མི་གཅིག་གཅིག་བྱེད་ན་ཡང་ཚང་མ་འོ་དེ་བྱེད་དེ་ཇོ། འོ་ནི་མེད་ཅེ་ང་གཞན་པ་རོ་བསམ་སོང་ར། ང་ཊ་རའི་བྱས་ཡིན་ད་ར། ད་ཁྱེད་ཚོའི་སྣང་བ་འགྲོ་གི་ཡོད་ན་མེད་ན། ད་ང་གཞན་པ་ཊ་རའི་བྱས་ར་ཟེར། ཁྱེད་ཚོ་སྣང་བ་འགྲོ་ན་ང་མུ་མཐུད་བཟོ་ཡིན། སྣང་བ་མ་འགྲོ་ན་ལ་ཡང་ཁ་ན་ཏའི་ཅི་འགོ་བཙུགས་ཚར་ན་ཨ་ནི་འགོ་ནས་འགོ་ད་འདི་བྱེད་དེ་ན་ནི་རང་ཤི་མེད་སོ་སོ་གོམས་གཤིས་སྦྱར་འགྲོ་ད་ཡག་པོ་རོ་མཐོང་གོ་ད། ཨ་ནི་ཏའི་ད། དེ་ཁྱེད་ག་ལ་ཡིན་ཤོ། ང་ད་ཁ་སང་ཝི་ལོག་མ་བཟོས་ནས་ཟླ་བ་གཉིས་གསུམ་ཨ་ནི་འགྲོ་ཡིན་གྱི་ར་ཧ་ཤི། ང་ད་ཡོད་རྒྱུན་རིང་པོ་རོ་ཚོར་སོང་། ཨ་ནི་ང་འདི་སྔོན་འདི་ལ་ཡུ་ཊུབ་བཟོས་ནས་ཏོག་ཙམ་རྒྱུན་རིང་པོ་རོ་ནས་ང་པ་ར་པ་ར་ང་མང་པོ་དཔེ་ཟིན་མེད་ཨ། སབ་སི་ཀ་རའི་བར་ཧ་མ་སི་ད་ཁ་ཅི་ནས་མ་ཅི་ཡ་ཅི་མ་ཅི་རོ་ཅི་ནས་ཡ་3K་རོ་རྒྱས་ས་ཤི་ཡ། ང་དེ་སེམས་པ་དགའ་སི་ཨོ་ད་ང་རང་ཝི་ལོག་མ་བྱེད་ན་བི་ངས་ཅིག་བི་ཌིའོ་བཏང་གི་འདུག་ཨ་རོ་བསམ་སི་ར། ཨ་ནི་ང་ཚང་མ་ལ་ཨ་ནི་ད་ག་ཚོད་ཡག་པོ་བྱེད་ཐུབ་ཐུབ་བླུག་ཡ་ཡིན་ལོ། 3K་ཟིན་ཤི། Thank you so much. 3K། ད་མི་ཤེས་འདི་ཚང་མ་ལ་མི་བསམ་ཁ་བསམ་ནས་ནི་ད་ཀྱེ་ཡུ་ཊུབ་པར་ཡུ་ཊུབ་པར་འགྲོ་ལེ་ད་ལས་སླ་པོ་འགྲོ་ཡོད་མ་རེད་ད། ཡང་སེ་ཡང་སེ་ཤོར་བི་ཌིའོ་ལེན་བསྡད་དགོས་རེད། ཨ་ནི་ཨེ་ཌི་ཊིང་ཡོད་དུས་ཚོད་འགོར་གྱི་རེད། ཨ་ནི་ལས་ཀ་བི་ཟི་ཡིན་ངེས་ཅིག་ཡིན་ན་བསམ་བློ་ཡག་པོ་ད་ང་ཝི་ལོག་ལྟ་དགོས་རེད། ཡང་མི་ཚོ་ག་རེ་བསམ་གྱི་ན། ང་ཅི་ལྟར་མི་ཡི་བསམ་གྱི་ང་མཁས་པ་རོ་རོ་བཟོས་ཡིན་འདུག་ར། ཡིན་ན་ཡང་ད་དེང་ཕྱིན་ངའི་སབ་སི་ཀ་རའི་བར་ཚོ་སྒུག་བསྡད་རེད། ད་སབ་སི་ཀ་རའིབ་ཁོང་ཚོས་ག་རེ་ང་ཚོ་ལ་ཨེགས་པེག་ཅིག་བྱས་ནས་སབ་སི་ཀ་རའིབ་བྱེད་དགོས་ར། འོ་འདི་ཨིན་འགྲོ་བསམ་གྱི་འདུག་ར། ཨ་ནི་ཀྱེ་ཅོག་ས་ལ་འདི་ད་ཨིན་འགྲོ་ཆ་ཝི་ལོག་མ་བཟོས་ནས་ད་ཝི་ལོག་མ་བཟོས་ནས་ཨོ་སྐྱོ་རིང་པོ་གེབ་འགྲོ་ཆ་ར། འོ་འདི་ཡི་ཇི་ད་ཇར་ནི་ཤེས་དགོས་རོགས་ཡོ། ཨོ་ཨེ་འདྲ་རོ་རེད་ད། ད་ང་རང་ངོས་ནས་ཝི་ལོག་བྱེད་ཊ་རའི་བྱས་ཡིན་ར། མཚམས་མཚམས་ང་ག་རེ་ཉོ་གི་འདུག་ལབ་པ་ཡིན་མཐོང་ར། ཀྱེ་ཡུ་ཊུབ་པར་འགྲོ་ཡ། ཁ་ཤས་ཡིན་ན་ད་ཨེ་པི་རི་སི་ཨེ་ཤན་ཡག་པོ་བྱེད་ཀྱི་འདུག་ཀྱེ་ཁྱོད་ཡུ་ཊུབ་ཡག་པོ་བཟོས་འདུག་ང་ལྟ་གི་ཡོད་རོ་ལབ་ན་ང་ཡིན་ད་ཐེང་ཀིའུ་རོ། ཁ་ཤས་ཡང་ཆེད་ལས་ཊའིབ་ཞིག་ཡོད། ཀྱེ་ཡུ་ཊུབ་པར་རེད་འདི་འགྲོ་ཡ། ཨ་ནི་ཉོས་པའི་ཇོ་ད་ལའིཀ་ཡུ་ཊུབ་པར་རེད་ལབ་ན་འགྲོ་ཡ་ཨིན་འགྲོ་ཕིལ་བྱེད་ཙམ་ཙམ། ང་ད་ཡ་མེད་བཏང་གི་ཡོད་ག་མ་རེད། ང་རང་ད་ཚོ་ཀྱེ་ཀྱེ་བྱོས་ཡུ་ཊུབ་པར། སུ་ཟེར་ནས་འགྲིག་གོ་ད་འགྲོ་ལབ་ཀྱི་ཡོད་ངས། ང་ཚོ་ལིག་ད་ལབ་ཀྱི་ཡོད་སབ་སི་ཀ་རའིབ་བྱེད་ག་ཨེ་སི་བཏང་བྱས་ཁ་ལག་ཚང་མ་གྲང་མོ་བྱས་ཤག་ད་ང་རང་ངོས་ནས་ཝི་ལོག་ག་ཚོད་མང་མང་བྱེད་ཀྱི་ཡིན། ང་འབད་བརྩོན་བྱེད་ཡིན། ཚང་མ་ལོ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་བོད་སྐད་དེ་ཡོད་ག་ཚོད་གཙང་མ་རྒྱག་ཐུབ་ཐུབ་རྒྱག་ཡིན་ར། ང་རང་ཡོད་སྙིང་རྗེ་མོ་འདུག་དཀོན་མཆོག་ལས་དང་། དེ་ཁ་ཤས་བོད་གཞུང་ལས་བྱེད་དེ་འདི་དག་བོད་སྐད་ཀྱི་བཤད་སྟངས་ཚོ་དཔེ་སྙིང་རྗེ་མོ་དང་གཙང་མ་གཙང་མ་ཨ་མ། ང་ཡོད་སྙིང་རྗེ་མོ་ཚོ་འདུག་ང་ཚོ་ཨེ་འགྲོ་ལ་ཡ་སྐད་ཨ་ཤུ་ཞེ་ས་ས་ཏོ་བྱེད་འདུག་འགྲོ་ཨེ་འགྲོ་ལ་ཡ། ང་ད་ཡོད་སྙིང་རྗེ་མོ་ཚོ་འདུག་བོད་སྐད་གཙང་མ་གཙང་ཡིན། ང་གྲོགས་མོ་ལ་རྟག་པར་ལབ་ཀྱི་ཡོད། ཁྱོད་ང་ལ་ཁྱོད་ང་ནི་ང་ཚོ་ཡིན་བོད་སྐད་གཙང་མ་རྒྱག་གི་འགྲོ་ལབ་ཀྱི་ཡོད་ར། ང་ཡོད་སྙིང་རྗེ་མོ་མཐོང་གི་ཧ་མ་སི་བོད་སྐད་གཙང་མ་རྒྱག་མཁན་བཟོས་ཡ་ཅིག་ག་སྐད་ཆ་བཤད་དུས་སྐབས་ལ་སྐད་ཆ་བྱམས་ཏོག་འགྲོ་ཡོད། ང་མོ་ལ་རྟག་པར་ལབ་ཀྱི་ཡོད། ང་ཚོ་ཡིན་བོད་སྐད་གཙང་མ་རྒྱག་འོ་ལོ་འགྲོ་ལབ་ཀྱི་ཡོད། གང་ཡོང་གི་མི་འདུག་བི་ཟི་རེད། ལས་ཀ་ལ་ཁོ་རང་ཨིན་ཇི་སྐད་རྒྱག་འོ་འདུག་ཀ་ལའིན་རྒྱ་གར་སླེབས་ཀྱི་རེད། ཨིན་ཇི་སླེབས་ཀྱི་རེད། ཨིན་ཇི་རྒྱག་འོ་རེད། ཨ་ནི་ཨིན་ཇི་ད་མང་པོ་སླེབས་ཀྱི་མ་རེད་ན། ཡིན་ད་རྒྱ་གར་སླེབས་དུས་རྒྱ་གར་ཁ་ཤས་ལ་ཨ་ནི་ཨིན་ཇི་སྐད་རྒྱག་རྒྱ་གར་སྐད་རྒྱག་འགྲོ་ཤེས། ད་ཚང་མ་ཡིན་འགྲོ་ཆ་དེ་ཡོད་ཅོ་བེག་མིས་ཧ་ལམ་མ་སོང་ན་ཁྱི་ཁྲི་འགྲོ། ཡ་ཡ་ཚང་མ་ལོ་ཨ་ནི་ང་བརྙན་ཐུང་བཟོ་གི་བཟོ་གི་བྱས། ད་ང་ག་ལེ་ག་ལེ་ག་ལེ་ད་སྔོན་མ་དང་པོ་ང་སི་ཊར་ཊིང་མ་དེ་སྔོན་ང་དྷ་རམ་ས་ལ་ལ་སྐོར་ཞིག་ག་འགྲོ་རུ་ག་ལ་ད་བརྙན་ཐུང་ཉི་མ་གཅིག་ལ་བཟོས་དགོང་དག་ནང་སླེབས་པ་ད་ཨེ་ཌིཊ་བྱས་ཨབ་ལོཌ་བྱེད་དགོས་ར། དེང་སང་ང་ཨེ་ཌིཊ་བྱེད་ཚོད་རང་ཡིན་མི་འདུག་ད་ང་རང་ངོས་ནས་བྱས་ཡིན། ཁྱེད་ཚོ་པས་ནི་སབ་པོར་ཊི་ཡག་པོ་གནང་རོགས་གནང་། ཚང་མ་ལ་རྗེས་མའི་བརྙན་ཐུང་ལ་ཚང་མ་རྗེས་མའི་བརྙན་ཐུང་མཇལ་གོ་ལ། ད་ལྟ་ཤེས་ནི་ཆུ་ཚོད་ང་ཚོ་ད་ལྟ་ཤེས་ནི་ཆུ་ཚོད་2་དང་། ད་ལྟ་ཤེས་ནི་ཆུ་ཚོད་2་དང་སྐར་མ་6་རེད་ཤག་རྗེས་མའི་བརྙན་ཐུང་ལ་མཇལ་འགྲོ་མི་འདུག་ད་ནང་ང་ཀོན་ཊི་ནིའུ་ཝི་ལོག་བྱས་ཡིན། གལ་སྲིད་ང་ཅིག་ཨེག་ཊི་བི་ཊི་འགྲོ་བྱེད་བྱེད་ན་ལོ། ཚང་མ་ལོ་ནི་ལྟ་གི་ལྟ་གི་བྱེད་རོགས་གནང་། अच्छा, दरवाजा टूटा था। फिर उन्होंने कहा कि तुम वापस चले जाओ और कार को गैरेज में डाल देना और फिर तुम दूसरी कार लेकर वापस आ जाना। मैं दूसरी कार दिया और इसके अलावा कुछ नहीं जानता। ये झूठ बोल रहा है सर। कौन से वर्कशॉप में तुमने कार दी थी? འདི་ཌི་རེ་སི་འདི་ང་ལ་ཨ་ཅག་ཆེན་པོ་བྱས་འོ་འདི་ང་ཌི་རེ་སི་མཉམ་པ། ཌི་རེ་སི་དང་བེག་མཉམ་ཌི་རེ་སི། तुमने मेरा 100 करोड़ का टाउनशिप का सपना तोड़ा है। तेरा अंत नजदीक आ गया। अब तू बचेगा नहीं। ཤེས་སྤོ་པོ་དེ་མི་བྱེད། སྤོ་ཁོ་ར་དོ་ཀྱང་ཁོ་ར་འགྲོ་དགོས་ལ་ཟེར། बालन, बालन।